ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དུ་ཡོད་པའི་རང་དབང་ཐང་ཆེན་དུ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་དྲན་གསོའི་མར་མེའི་འདུ་འཛོམས་འདི་བཞིན་དགེ་འདུན་པ་ཚོའི་སྨོན་ལམ་ཞལ་འདོན་དང་བོད་ཀྱི་རྒྱལ་གླུའི་ཁྲོད་ནས་དབུ་འཛུགས་གནང་པ་དང་། དམིགས་བསལ་1959་ལོ་ནས་ད་ལྟ་བར་བོད་དང་བོད་མི་རིགས་ཀྱི་དོན་དུ་རང་སྲོག་བློས་བཏང་གནང་མཁན་ཡོངས་ལ་མྱ་ངན་ཞུས་ཤིང་། དེ་ནས་ལོ་ངོ་62་སྔོན་གྱི་རྒྱལ་ས་ལྷ་སའི་ནང་གི་གནས་ཚུལ་ཁག་དངོས་སུ་མྱོང་གནང་མྱོང་མཁན་ཀིརྟི་རིན་པོ་ཆེ་ཕྱིར་དྲན་གནང་སྟེ་ངོ་སྤྲོད་གནང་པའི་རྗེས། དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་བཀའ་ཤག་གི་གསུང་འཕྲིན་ཀློག་གནང་པ་དང་། དེ་ནས་ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ནས་བོད་མིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་པའི་གསུང་བཤད་གནང་འདུག་ད་རེས་ཐའེ་ཝན་ནང་སྤེལ་བའི་གསུམ་བཅུའི་དུས་དྲན་གྱི་དགོང་དྲོའི་མར་མེའི་འདུ་འཛོམས་འདི་ཐའེ་སྡོད་བོད་པའི་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ཚོགས་པས་ཐུན་མོང་ཐོག་གོ་སྒྲིག་གནང་པ་ཞིག་རེད་འདུག་ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་ཆིའུ་ཞན་ཀྲེ་ནས་གསུངས་པར། 然后纪念这样一个 དེ་རིང་ང་ཚོ་མཉམ་དུ་ལོ་ངོ་62་གོང་གི་གསུམ་བཅུའི་དུས་དྲན་གྱི་ལས་འགུལ་ནང་མཉམ་ཞུགས་བྱས་ཏེ་དྲན་གསོ་ཞུས་པ་དེ་ཡང་ངའི་བསམ་པར་གདུག་རྩུབ་ཀྱི་སྲིད་དབང་འདི་དང་མི་འདྲ་བའི་རྣམ་པ་གཞན་ཞིག་རེད་སྙམ་གྱི་ཡོད། དེར་བརྟེན་ངེས་པར་དུ་གནས་ཚུལ་འདི་སེམས་ལ་ངེས་པ་བྱེད་དགོས་ཞེས་གསུངས་འདུག་ཡང་ཐའེ་པེ་གྲོང་ཁྱེར་གྲོས་ཚོགས་ཀྱི་འཐུས་མི་མེའོ་པོ་ཡཱ་ནས་གསུང་བཤད་གནང་པའི་ནང་། 西藏抗暴第62周年。 འདི་ལོ་ནི་བོད་མིའི་རང་དབང་སྒེར་ལངས་བྱུང་ནས་ལོ་ངོ་62་འཁོར་བ་དང་དུས་མཚུངས། ཆིངས་ཡིག་བཞག་ནས་ཁྲག་དང་མིག་ཆུའི་ལོ་ངོ་70་འཁོར་བའི་དུས་ཚིགས་ཤིག་ཀྱང་རེད། དུས་ཡུན་རིང་པོ་འདིའི་ནང་འཛམ་གླིང་ས་ཕྱོགས་གང་སར་བོད་པ་རྒན་གཞོན་ཚང་མས་མུ་མཐུད་རང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་། ལོ་རྒྱུས་སོགས་བརྒྱུད་འབུལ་གནང་བཞིན་ཡོད་པ་འདིར་ང་རང་ཐའེ་ཝན་གྱི་མི་ཞིག་གི་ངོས་ནས་རྗེས་སུ་ཡི་རངས་ཧ་ཅང་ཆེན་པོ་ཡོང་གི་འདུག་ཅེས་གསུངས་འདུག་དེ་བཞིན་ཡང་བོད་བརྒྱུད་ནང་བསྟན་གྱི་དད་ལྡན་པ་གསུངས་པར། ལོ་ལྟར་གསུམ་བཅུའི་དུས་དྲན་གྱི་འདུ་འཛོམས་ཚང་མར་མཉམ་ཞུགས་ཞུ་བཞིན་ཡོད་པ་དང་། རྒྱུ་མཚན་ནི། བོད་ཀྱི་ནང་བསྟན་ལ་སློབ་སྦྱོང་བྱས་པ་བརྒྱུད། གཞན་ཕན་གྱི་བློ་ཞིག་གི་ཐོག་ནས་བདེ་སྐྱིད་བསྐྲུན་ཐབས་དང་། བོད་ཀྱི་དཀའ་སྡུག་མཐོང་པའི་ཐོག་ཐའེ་ཝན་གྱི་དཀའ་ངལ་ཡང་ངོས་ཟིན་ཐུབ་པ་འདུག་པས། རྗེས་དྲན་འདུ་འཛོམས་འདིར་མཉམ་ཞུགས་གནང་བར་འགྲེལ་བརྗོད་གནང་བྱུང་། ཡང་འདུ་འཛོམས་འདིའི་ཐོག་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ལིན་ཤིན་ཡིན་ནས་གསུངས་པར། ཐའེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ནས། ཁྱོན་ཚོགས་པ་34་ཡིས་གསུམ་བཅུའི་དུས་དྲན་གྱི་ལས་འགུལ་ནང་མཉམ་ཞུགས་བྱས་པ་དང་། ལྷག་པར་དུ་གཞོན་སྐྱེས་མང་པོ་ཞིག་གིས་དེ་སྔ་གསུམ་བཅུའི་དུས་དྲན་སྐོར་ལ་རྒྱུས་མངའ་མེད་པས། ད་ལོ་ནས་གསུམ་བཅུའི་དུས་དྲན་འདི་ཤེས་རྟོགས་བྱུང་པ་དང་དུས་མཚུངས། འདི་ནི་བོད་ཀྱི་གསུམ་བཅུའི་དུས་དྲན་རེད་ལ། ང་ཚོའི་གསུམ་བཅུའི་དུས་དྲན་ཡིན་པས། མ་འོངས་པར་མུ་མཐུད་མཉམ་ཞུགས་བྱ་རྒྱུ་ཡིན་པའི་འདུན་པ་བཅངས་བཞིན་ཡོད་པའི་སྐོར་ངོ་སྤྲོད་གནང་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།